དེ་རེད། ད་གཏོང་དགོས་རེད་ཡ། ཁྱོད་ཤེས་པ་ཡིན་དུ་ཡོང་ནི་རེད། འོ་དེ་ཁྱོད་ཉེ་ཟིག་ཁྱེད་གོ་དོན་ཞིག་ཤེས་པ་ཡོང་དེ། ད་ཁྱོད་དེ་དང་ཨ་འཇོ་ཚང་མ་ད་དེ་ཞ་ཡིག་ཙག་ཙག་ངས་གཏོང་གི་མིན། འོ་དེ་ཁྱོད་ང་ཚོ་གནམ་གྲུ་ཤ་ན་འདོག་ཙེ་ཁྱོད་ད་ཁྱོད་དོ་ཤོད་དོ་དེ་ཁྱོད་དེ་ཞ་ཡིག་ཁྱེད་ཀྱི་ཟེར་ཁྱོད་ཟེར་ཚུར་མེད་ཨ། རྒན་གོག་གི་ཙག་ཙག་གཏོང་ཤོག་ཡ། ཞ་ཡིག་ཁྱེད་པ་དེ་མེད་ཡོང་དེ་ད་རྒན་གོག་གི་ཙག་ཙག་གཏོང་ཤོག་ད་དོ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 ། ཡ། ཨ་ན། ཡ། གང་ཟག་རང་རྐྱ་ཐུབ་པའི་དོན་ཉིད་ད་ཡ། གང་ཟག་གི་བདག་མེད་པ་བརྗོད་པའི་སྒྲ་དེ་དང་འཇིག་ཚུལ་གཅིག་པ་ཡིན་གྱི་རྟོགས་བློ་དེ་ཆོས་ཅན། ཁྱོད་ལ་རང་ངོས་ནས་དོན་སྤྱི། ཡ། རང་ངོས་ནས་དོན་སྤྱི་སྣང་ནོ་རེད། འོ་ན་དེ་དག་དེ་ཆོས་ཅན། ཁྱོད་ལ་དེ་ཉིད་དེ་སྒྲིབ་པའི་རྣམ་པ་ཤར། སྒྲིབ་པའི་རྣམ་པ་ཤར་བ། སྒྲིབ་པའི་རྣམ་པ་ཤར་བ། ཨ་ཀོ་སྒྲིབ་པའི་རྣམ་པ་ཤར་བ་ཐར། སྒྲིབ་པའི་རྣམ་པ་ཤར་བ་ཐར། ཅིའི་ཕྱིར། རང་ངོས་ནས་རྣམ་པ་ཤར། རང་ངོས་ནས་རྣམ་པ་དེ་སྒྲིབ་པའི་རྣམ་པ་མ་ཡིན་པ། རང་ངོས་ནས་འཛིན་པའི་རྟོག་པ་དེ་སྒྲིབ་རྟོག་མ་ཡིན་པ། མ་ཁྱབ་རེད། མ་ཡིན་པ་ཐལ། ཅི་ད། ཨ་ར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 ྟོག་པ་ང་ཚོ་རྟོག་པ་རྟོག་པའི་རྟོག་པ་ཁྱོད་ཀྱི་ཀ་རྟོག་ཡིན་མཁན་ལུས། ད་ཐལ་རེད་རེད་བ། ལྟོས་བ་ཆོག་ཡིན་ན་ཡིན་ན་ཁྱོད་ལ་བུམ་པའི་རྣམ་པ་ཤར་ན་ཁྱོད་ལ་སྒྲིབ་པའི་རྣམ་པ་ཤར་རེད། མ་ཁྱབ། ཆོག་འོ་ན་ཁྱོད་ལ་གཞི་དེ་ལ་བློ་དེ་ལ་སྒྲིབ་པའི་རྣམ་པ་ཤར་ནོ་གི་ཚེ། ཤར་ཤར། གཞི་དེ་ལ་སྒྲིབ་པའི་རྣམ་པ་ཤར་མི་ཤར་གྱི་ཚེ་དེ། ཤར་ཤོག་གཞི་དེ་ལ་སྒྲིབ་པའི་རྣམ་པ་ཤར་མི་ཤར་གྱི་ཚེ་དེ། ཡང་ཡོད་མ་ཞུ་ད་ཆོག་ཡོད་རེད། གཞི་དེ་ལ་ ཚུར་ལོག་ཏག་ཏག་འཇོག་བྱ་ཡིན་བསམ་མོ་ནི་རེད་ད་ཆོག་ཤར་ཤོག་དེ་མ་ཡིན་པ་གསལ་བ་ལ་མ་ལྟོས་པར་གཞི་དེའི་རྣམ་པ་ཤར་བ་རེད། ཅི་ལ་མ་ཡིན་པ་གསལ་བ་མ་ཡིན་པ་གསལ་བ་སོང་ན་དེ་ན་དེ་ཆོས་ཅན། དེར་ཆོག་འོ་སོང་ན་ནི་ཡ། འོ་སོང་ན་དེ་ནི་ཡ། གང་ཟག་རང་རྐྱ་ཐུབ་པའི་བདག་མེད་པ་བརྗོད་པའི་སྒྲ་ཆོས་ཅན། མིན་ད་བདག་མེད་པ་དེ་ནི་སྒྲ་དེ་དང་འཇིག་ཚུལ་གཅིག་པ་ཅན་གྱི་རྟོགས་བློ་ཆོས་ཅན། དེར་ཆོག་འོ་སོང་ན་ཡ། ཁྱོད་ལ་དེ་ནི་ད་ཡ་རང་ངོས་ནས་མ་ཡིན་པ་མ་ཤར། རང་ངོས་ནས་མ་ཡིན་པ་ཤར་བ་ལ་མ་ལྟོས་པའི་འོ་ན་རང་ངོས་ནས་རྣམ་པ་དུ་མ་ཤར། ཅིའི་ཕྱིར། མ་བྱུང་ར་རང་ངོས་ནས་མ་ཡིན་པ་ཤར་བ་ལ་མ་ལྟོས་ན་ཁྱོད་དགག་བྱ་ཤར་བ་ལ་མ་ལྟོས་ན་མ་ཁྱབ་རེད། དེའི་སྐབས་སུ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི་རྫས་ཡོད་ཀྱི་བདག་མེད་པ་ཡོང་དུས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་དེ་གསལ་བ་རེད། འོ་ན་དེ་ནི་ད་དེ་འདྲ་བ་དེ་ཆོས་ཅན། ཁྱོད་ལ་སྒྲིབ་པ་ཁོ་ན་ཡིན། འོ་ན་ཁྱོད་ལ་སྒྲིབ་པའི་རྣམ་པ་མ་ཤར། སྒྲིབ་པའི་རྣམ་པ་མ་ཤར་བ་དེ་ལ་ དེའི་ཕྱིར་སྒྲིབ་པའི་རྣམ་པ་ཤར་ན་སྒྲིབ་རྟོག་ཡིན་པའི་ཕྱིར། མ། འོ་ན་གང་ཟག་རང་རྐྱ་ཐུབ་པའི་བདག་མེད་པ་བརྗོད་པའི་སྒྲ་དེ་དང་འཇིག་ཚུལ་གཅིག་པ་ཅན་གྱི་རྟོགས་བློ་ཆོས་ཅན། ཁྱོད་ལ་སྒྲིབ་པའི་རྣམ་པ་ཤར། ཤར། ཤར། སྒྲ་རྟོག་ཆོས་ཅན་ཞོག་སྒྲ་རྟོག་ཆོས་ཅན་ཞོག་སྒྲིབ་རྟོག་གི་ཚེ། དེ་ཡིན་པ། སྒྲིབ་རྟོག་གི་ཚེ་དེ་དེའི་དགག་བྱ་བྱེད་པ་ལ་མ་ལྟོས་པར་དེའི་རྣམ་པ་ཤར་བ་ནི། ཅི་དེ། དེའི་དགག་བྱ་བྱེད་པ་ལ་མ་ལྟོས་པར་དེའི་རྣམ་པ་ཤར་བའི་རྟོགས་བློ། ཞོག་རྟོགས་བློ། ཞོག་དེ། གང་ཞིག་ཤེས། བུམ་པའོ་སྙམ་དུ་འཛིན་པའི་རྟོག་པ་དེ། བུམ་པའོ་སྙམ་པའི་རྟོག་པ་དེ་ཆོས་ཅན། ཡ་ཁྱོད་བུམ་པ་མ་ཡིན་པ་ལས་ལོག་གི་བུམ་པའི་རྣམ་པ་མ་ཤར། འདོད་ཐོག་ས། ན་དེ་ལྟར་བུམ་པ་མ་ཡིན་པའི་ལོག་པ་དེ་བུམ་པ། ཤར། ཆོག་ས། བུམ་པ་བརྗོད་པའི་སྒྲ་དེ་ཆོས་ཅན། ཅི་རེད་ཁྱོད་བུམ་པ་བརྗོད་པའི་སྒྲ་དེ་ཆོས་ཅན། ཁྱོད་ཀྱིས་བུམ་པ་མ་ཡིན་པ་ལས་ལོག་གི་བུམ་པ་མ་བརྗོད། མ་བརྗོད་པར་ཐལ། ཅིའི་ཕྱིར། ས་བརྗོད་པ་དེ། རང་དང་འཇིག་ཚུལ་གཅིག་པ་ཅན་གྱི་རྟོག་པ་དེ་གཉིས་ཀྱི་ངོ་ལ་ཆོས་ཅན། ས། མ་ཁྱབ་རེད། རང་དང་འཇིག་ཚུལ་གཅིག་པ་ཅན་གྱི་རྟོག་པ་དེ་གཉིས་ཀྱི་ངོ་ལ་ཆོས་ཅན། བུམ་པ་མ་ཡིན་པ་ལས་ལོག་གི་བུམ་པའི་རྣམ་པ། ཤར། མ་ཁྱབ་རེད། འདི་མ་ཁྱབ་རེད། ཡ་ཆོག་ས། བུམ་པ་མ་ཡིན་པ་ལས་ལོག་གི་བུམ་པའི་རྣམ་པ་ཆོས་ཅན། ཏོ་ཏོ། བུམ་པ་མ་ཡིན་པ་ལས་ལོག་གི་བུམ་པའི་རྣམ་པ་ཤར་ན། དགག་པ་གང་རུང་ཞིག་གི་རྣམ་པ་ཤར་ཡོད། མ་ཁྱབ། ཅིའི་ཕྱིར་རེད། ཆོག་ས། ཨ་ཐ་ན་ན་བུམ་པ་བརྗོད་པའི་སྒྲ་དེ་དང་འཇིག་ཚུལ་གཅིག་པ་ཅན་གྱི་རྟོགས་བློ་དེ་ཆོས་ཅན། ཁྱོད་ལ་དགག་པའི་རྣམ་པ། ཤར། བུམ་པ་བརྗོད་པའི་སྒྲ་དེ་དང་འཇིག་ཚུལ་གཅིག་པ་ཅན་གྱི་རྟོགས་བློ་དེ་ཆོས་ཅན། ཁྱོད་ལ་དགག་པའི་རྣམ་པ། ཤར། ཆོག་ས། ཨ་ཁུ་ད། ས། ཨ་ཁུ་ད་ཆོག་སྒྲིབ་རྟོག་ཡིན་པ་ལ། དགག་པའི་རྣམ་པ་ལྟར་མ་ཤར་དུ་དགོས་ཀྱི་མི་ནུས་ཆོག་དགོས་རེད། སྒྲིབ་རྟོག་ཡིན་པ་ལ་དེ་དགོས་རེད། ས། སོ་ན་ནི་བུམ་པ་རྟོགས་པའི་བློ་དེ་ཆོས་ཅན། བུམ་པ་རྟོགས་པའི་བློ་བྱ་བ་མ་རེད། བུམ་པ་ཡིན་བློ་ཆོས་ཅན། དགག་རྟོག་སྒྲིབ་རྟོག་མ་རེད། བུམ་པ་མ་ཡིན་པ་བཅད་པ་ལ་མ་ལྟོས་པར་ཟེར་ན། དོ་དོ་དོ། བུམ་པ་མ་ཡིན་པ་བཅད་པ་ལ་མ་ལྟོས་པར་བུམ་པའོ་སྙམ་དུ་འཛིན་པའི་རྟོག་པ་དེ་ཆོས་ཅན་ཟེར། བུམ་པ་བརྗོད་པའི་སྒྲ་དེ་དང་འཇིག་ཚུལ་གཅིག་པ་ཅན་གྱི་རྟོགས་བློ་ཆོས་ཅན། སྒྲ་རྟོག་མ་ཡིན་པ། དེ་དོ་རེད། རིགས་གཉིས་ཡོད་ཟེར་དེ་ལ། བཀའ་དྲིན་ཆེ།